སམ་བྷོ་ཊ་སློབ་གྲྭའི་ནང་ལོ་ངོ་20་ལྷག་ཞབས་ཞུ་སྒྲུབ་མཁན་རྣམས་ལ་ཆེ་བསྟོད་ཞུས་པ་དང་འབྲེལ། སམ་བྷོ་ཊ་བོད་སློབ་ཚོགས་པ་ཟུར་དུ་བཙུགས་ནས་ལོ་ངོ་20་འཁོར་བའི་དུས་ཆེན་སྲུང་བརྩི་ཞུས་གནང་སོང་། སྤྱི་ལོ་1987་ནས་བཟུང་སྟེ་ད་ད་ལན་2019་བར་དུ་ལ་ངེད་ཀྱི་ལས་ཀ་བྱེད་བཞིན་པ་ཡིན། ད་ལྟའི་གི་2018་ལ་ང་རྒས་ཡོལ་ཐོན་ཡིན། དེ་ནས་ཡང་བསྐྱར་ངེད་ཀྱི་ལོ་གཅིག་ཡང་བསྐྱར་དེ་ལས་ཀ་ཡར་སྤར་བ་འདྲ་པོ་ཅིག་ཡིན། སོ་སོའི་སེམས་ཤུགས་ཀྱི་ཐོག་ནས། ཨ་ནི་ད་ང་རང་གི་བུ་ཕྲུ་གུ་མང་པོ་ཡོད་རེད་བ། དེ་བྱས་ནས་ཀྱི་ཨ་ནི་ང་རང་སོ་སོའི་གི་རང་ངོས་ཀྱི་ག་ཚོད་ལྕོགས་ལྕོགས་དེ་བྱེད་ཐུབ་ན་ཨ་ནི་ངེད་ཀྱི་བུ་ཕྲུག་ཚོ་ལ་ཕན་ཐོགས་ཀྱི་རེད། ཨ་ནི་བོད་མི་མང་གི་ཞབས་ཕྱི་དང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་ཅི་གསུང་གི་ཞབས་ཕྱི་དེ་སྒྲུབ་ཐུབ་ན་བསམ་ནས་ང་རང་གི་ཧུར་ཐག་པར་ཐག་ད་ལྟ་བར་དུ་ལ་བྱས་པ་ཡིན། དེ་བྱས་པའི་གི་རྣམ་སྨིན་དེ་ད་རིང་འཁོར་སོང་བསམ་ནས་ཀྱི་ངེད་ཀྱི་འབྲས་བུ་དེ་སྨིན་སོང་བསམ་ནས་ཀྱི་ང་དཔེ་དགའ་ཚོར་ཆེན་པོ་བྱུང་སོང་། ཐུགས་རྗེ་ཆེ། དེ་འདྲ་བོད་མིའི་སྒྲིག་འཛུགས་ནང་ལ་ལོ་43་ཙམ་ལས་ཀ་བྱས་ཡིན། དེ་འདྲ་ས་སྐྱ་མ་དགོན་ནང་ལ་སོག་པོ་དང་བལ་པོ་ཨ་ནི་དེ་ནང་བཞིན་གྱི་བོད་པའི་སྐུ་ཞབས་ཚོ་ལ་བོད་ཡིག་བསླབ་བཞིན་པ་ཡིན། དེ་དཔེ་མི་སྲིད་དགའ་བོ་ཡོད། ག་རེ་ཟེར་ན་དེ་འདྲ་པོ་འདི་འདྲ་བྱེད་ཀྱི་བསམ་པར་སྐྱོན་བྱུང་མ་སོང་རེད་བ། དེ་སོང་ཙང་འདི་འདྲ་གོ་སྒྲིག་གནང་བ་དཔེ་མི་སྲིད་ཀྱི་ཁ་སང་ནང་ངས་ཞལ་བ་དང་ཐུགས་རྗེ་གནང་ཞུས་ཡིན། དཔེ་མི་སྲིད་དགའ་བོ་ཞེ་པོ་བྱུང་། སྦྱིན་པའི་ནང་ནས་མཆོག་ཏུ་གྱུར་པ་དེ་འདི་རེད་བ། ག་རེ་ཟ་ཤེས་ཡོན་སློབ་སྦྱོང་བསླབ་ཡ་དེ་རེད་བ། ནས་བོད་པའི་སྤྱི་ཚོགས་ནང་མཐོང་ཞེ་དྲག་ཡ་མི་འདུག་དེ་དེ་ལོག་མི་འདུག་ཐོག་མ་ད་ལྟ་སློབ་གྲྭ་མ་ན་ལི་སློབ་གྲྭ་ལ་ལོ་11་ཞབས་ཕྱི་ཞུས་པ་ཡིན། ཨ་ནི་འདི་ཕར་གནས་སྤོས་བཏང་ནས་ཧ་བ་བུ་ལ་ཁན་ཝ་ལ་ལ་གནས་སྤོས་བཏང་ནས་ཨ་ནི་ལ་ཁན་ཝ་ལ་ལ་ལོ་10་ཞབས་ཕྱི་ཞུས་ཡིན། ཨ་ནི་འདི་རྗེས་ལ་སྤོན་ཊ་ལ་སློབ་གྲྭ་ལ་ཨ་ནི་ག་རེ་གནས་སྤོས་བཏང་སོང་། ཨ་ནི་འདི་ལོ་19་བྱས་རྗེས་ཁྱོན་བསྡོམས་ལོ་39་ཞབས་ཕྱི་ཞུ་ཡ་རག་སོང་། ཞེ་དྲག་དགའ་བོ་བྱུང་། དངོས་གནས་ནང་མི་གཅིག་གི་ནང་ལ་འཛོམས་པའི་གི་ཨ་ནི་ལས་བྱེད་རྙིང་པ་འདི་ཚོ་ཐུག་དུས་སེམས་པ་ནང་ལ་དགའ་ཚོར་ཞེ་པོ་སྐྱེས་སོང་། ཨ་ནི་དངོས་གནས་ད་འདི་ཚང་མ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་ཡིན་བསམ་ག་དུས་ཡིན་ན་གི་དེ་འདྲའི་དྲན་བསྡད་ཀྱི་འདུག་ད་ལྟ་1971་ལོ་ནས་དྲུག་ལ་དགེ་རྒན་བཏང་ནས་ཨ་ནི་ཡ་ག་ལ་ཡ་1981་བར་དུ་ལོ་11་རིང་ཡ་ག་ཞབས་ཕྱི་ཞུས་ཡིན། དེ་རྗེས་ལ་ད་འབྲུག་ལ་ཡ་དཀའ་ངལ་ཅིག་བྱུང་། 1974་ལོ་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་བྱུང་དུས་དེ་ནས་མར་1981་ལོ་ལ་ཡ་ཨ་ནི་མར་འབྲུག་ཆུ་ཁོངས་གཏོགས་བྱས་ནས་ལྡེ་ར་ལྡུན་བདེ་སྐྱིད་གླིང་ལ་སླེབས་ཡིན། དེ་ནས་ཡང་ཞབས་ཕྱི་ད་ག་རང་མུ་མཐུད་ནས་ཨ་ནི་འདུག་སེ་བྱས་ད་མུ་མཐུད་འདུག་སེ་འགྲོ་ཡིན་ལ། དེ་ནས་བདེ་སྐྱིད་གླིང་སློབ་གྲྭ་རེད། བདེ་སྐྱིད་གླིང་སློབ་གྲྭ་ནས་ཡང་ཕར་གནས་སྤོས་གནང་ནས་ཕར་ག་རེ་ཟེར་དགོས་རེད། སྦིར་ལ་ཡ་ལོ་2་བཞུགས། སྦིར་ནས་ཨ་ནི་ཡང་གསལ་སྟོང་ལ་གནས་སྤོས་བཞུགས། གསལ་སྟོང་ལོ་7། དེ་ནས་ཀམ་རོ་ལོ་2། དེ་ནས་ཡང་སླར་ཡང་2000་ལོ་ལ་ཡང་འདི་ག་རེ་བདེ་སྐྱིད་གླིང་རང་འཇགས་བར་ལ་ཞབས་ཞུ། ད་ལྟ་འདུག་སེ་ལོ་39་ཅིག་འགྲོ་དགོས་པའི་སྐད་ཆ་རེད། དེ་སྔ་ཞབས་ཕྱི་ཞུས་བསྡད་པ་དེ་ཚོ་ལ་ཆེ་མཐོང་དང་ཨ་ནི་ཞུ་བཞིན་པ་ལ་ཆེ་མཐོང་། མ་འོངས་པ་ནས་ཡང་ན་ནི་དགེ་རྒན་ཤེས་ཡོན་ཁོངས་གཏོགས་ལ་ད་དགེ་རྒན་ལ་སོགས་པ་དེ་ཚོ་ལ་ཡང་ནི་ཞབས་ཕྱི་ཞུ་ཡ་ལ་ཅིག་སྤོབས་པ་དང་ཅིག་སེམས་ཤུགས་འཕར་ཡ་གི་ཐོག་ལ་ཡང་དེ་འདྲའི་གི་ཐོག་ནས་ཨ་ནི་རྦད་དེ་དགོས་པ་ཆེན་པོ་ཆགས་རེད་བསམ་གྱི་འདུག་ལགས། གོང་དུ་རྣམ་པ་ཚོས་གསན་པ་དག་ནི་སམ་བྷོ་ཊའི་གཏན་ཉིན་སློབ་གྲྭ་ཁག་ཏུ་ལོ་ངོ་20། 30། 40འི་རིང་བཙན་བྱོལ་བོད་མིའི་ཤེས་ཡོན་གོང་འཕེལ་ཆེད་ཞབས་ཞུ་བསྒྲུབས་མྱོང་ཡོད་པའི་དགེ་ལས་རྣམས་ལ། དེ་རིང་ཤེས་རབ་དགའ་ཚལ་སློབ་གླིང་དུ་མཛད་སྒོའི་སར་ཆེ་བསྟོད་ཞུས་པའི་རྗེས་ཐུགས་ཚོར་ངོ་སྤྲོད་གནང་བ་ཞིག་རེད། གཞི་རྩའི་སམ་བྷོ་ཊའི་སློབ་གྲྭ་དེ་བཞིན་ལོ་མང་གོང་ནས་བོད་གཞུང་ཤེས་རིག་ལས་ཁུངས་ཀྱི་གཟིགས་སྐྱོང་འོག་ཡོད་ཀྱང་། སྤྱི་ལོ་1999་ལོར་བཙན་བྱོལ་བོད་མིའི་ཤེས་ཡོན་གོང་འཕེལ་དང་འཛིན་སྐྱོང་གི་ལས་དོན་ལ་འཐུས་ཤོར་མི་ཡོང་བ་སོགས་དམིགས་ཡུལ་གཙོ་བོ་གསུམ་འཛིན་པའི་ཐོག་ཟུར་དུ་བཙུགས་པ་ཞིག་ཡིན་སྟབས། ད་ལན་ཁོང་རྣམས་ཐོག་མ་སློབ་གྲྭ་19་ནས་དེ་དག་རིམ་པས་དྲུག་དང་། ད་ཆ་བོད་སློབ་འཛིན་ཚོགས་ཀྱི་འཛིན་སྐྱོང་བཅས་པ་མཉམ་དུ་གནང་དུས་སློབ་གྲྭ་71་ཡོད་པའི་སྒྲིག་འཛུགས་ཤིག་ཏུ་གྱུར་ཡོད་པའི་བརྒྱུད་རིམ་རྣམས་ངོ་སྤྲོད་དང་འབྲེལ། སམ་བྷོ་ཊའི་སློབ་གྲྭའི་སྤྱི་ཁྱབ་འགན་འཛིན་རྒན་རྣམ་རྒྱལ་ཡམ་བྷེ་ལགས་ཀྱིས་འདི་ལོ་འདི་ལྟ་བུའི་མཛད་སྒོ་དམིགས་བསལ་ཞིག་འཚོགས་དགོས་པའི་རྒྱུ་མཚན་གསུངས་གསལ། ཚོགས་པ་གཅིག་སྲ་བརྟན་ཡོང་བ་ཅིག་དང་། ཚོགས་པ་གཅིག་ཚགས་ཚུད་པོ་ཡོང་ཡས་ལ་མེད་དུ་མི་རུང་བ་གི་ཆ་རྐྱེན་གཙོ་བོ་དེ་ཚོགས་པ་དེ་ནང་ལ་ཡ་ཕྱག་ལས་གནང་བསྡད་མཁན་གྱི་དགེ་རྒན་ལས་བྱེད་ཚོ་ཆགས་བསྡད་ཀྱི་འདུག་བྱས་ཙང་ཡ་ང་ཚོ་སམ་བྷོ་ཊ་དབུ་མེད་ཀྱི་འཛིན་སྐྱོང་ཚོགས་ཆུང་ཅིག་ད་ཉིན་ཅིག་འཛོམས་བྱས། ད་ལོ་ནས་འགོ་བཙུགས་བྱས་སམ་བྷོ་ཊ་ཚོགས་སྡེ་ནང་ལ་ཡ་ལོ་20་ཞབས་ཕྱི་ཞུ་མཁན་ཚང་མ་འདྲ་ཞིག་ལ་ཡ་ང་ཚོའི་ངོས་ནས་གཏོང་མིང་ཙམ་གྱི་མེ་ཏོག་ཆུང་ཡང་མཆོད་པའི་རྫས་ཟེར་བའི་དཔེ་ལྟར། ཚོགས་པ་ལ་ཡ་མི་ཚེ་ཧྲིལ་པོ་བཏང་མཁན་གྱི་དགེ་རྒན་ལས་བྱེད་ཚོ་ལ་ཡ་ང་ཚོའི་ངོས་ནས་ཆེ་བསྟོད་གཟེངས་རྟགས་ཅིག་ཕུལ་ཐུབ་ན་ཟེར་བཀའ་མོལ་བྱུང་བ་གཞིར་བཟུང་། དེ་རིང་གི་མཛད་སྒོའི་སར་སམ་བྷོ་ཊའི་བོད་སློབ་སྤྱི་ཁྱབ་འགན་འཛིན་ཟུར་པ་རྒན་ཀརྨ་ཆུང་བདག་ལགས་དམིགས་བསལ་སྐུ་མགྲོན་དུ་གདན་ཞུ་ཕུལ་འདུག་ལ། སྐུ་ཉིད་ནས་ཐོག་མ་ལས་བྱེད་གཉིས་ཀྱི་འཛིན་སྐྱོང་ནས་འགོ་བཙུགས་པའི་སྒྲིག་འཛུགས་དེ་བཞིན་ད་ལྟའི་ཆར་ཤེས་ཡོན་སྲིད་བྱུས་འོག་ཤར་བསྐྱོད་ཀྱི་ལས་གཞི་སྣ་མང་སྒྲུབ་མཁན་གྱི་སྒྲིག་འཛུགས་ཤིག་ཏུ་གྱུར་ཡོད་པར་དགའ་སྤོབས་ཡོད་པའི་ཐུགས་ཚོར་ངོ་སྤྲོད་གནང་སོང་ལ། སྐུ་ཉིད་ནས་ད་བར་ལོ་ངོ་16་ཙམ་སྒྲིག་འཛུགས་དེའི་འགོ་འཛིན་གནང་བ་དེར་ཁོང་ལ་དམིགས་བསལ་ཆེ་བསྟོད་ཅིག་ཀྱང་ཞུས་གནང་སོང་། གཞན་ཡང་མཛད་སྒོའི་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་༸གོང་ས་༸སྐྱབས་མགོན་ཆེན་པོའི་རླབས་ཆེན་གྱི་དགོངས་གཞིའི་འོག་སློབ་གྲྭ་བཙུགས་ཐུབ་པ་དེ་ནི་མཛད་རྗེས་བླ་ན་མེད་པ་ཞིག་ཡིན་པ་མ་ཟད། སློབ་གྲྭ་དེ་དག་ནང་ཐོག་མ་མཐུན་རྐྱེན་དེ་ཙམ་མེད་ཀྱང་། སློབ་མའི་ཁྲོད་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ཕུལ་ཐུབ་པ་དེ་ནི་དགེ་ལས་རྣམ་པའི་ལྷག་བསམ་རང་ལ་རག་ལུས་ཡོད་སྟབས། ཁོང་རྣམ་པའི་མཛད་རྗེས་ལ་ཆེ་བསྟོད་ཞུས་པ་དེར་རྗེས་སུ་ཡི་རང་ཞུས་གནང་སོང་ལ། ད་ལྟའི་གནས་སྐབས་སུ་ཕྱིའི་ཆ་རྐྱེན་བཟང་དུ་འགྲོ་བཞིན་ཡོད་ཀྱང་། སློབ་མའི་ཁྲོད་ནང་སེམས་ཀྱི་ཤེས་ཡོན་བརྒྱུད་བོད་མི་བཟང་པོ་ཞིག་ཡོང་ཐབས་ལ་ཚང་མས་འབད་འབུངས་དགོས་པའི་ལམ་སྟོན་ཀྱང་གནང་སོང་། ད་ད་ལྟ་ང་ཚོ་སམ་བྷོ་ཊའི་གི་བོད་སློབ་ཚོགས་པ་དེ་ད་ད་ལྟ་འགོ་བཙུགས་བྱས་ནས་འདུག་ལོ་20འི་རིང་ལ་ཚགས་ཚུད་ཐག་ཆོད་འདུག་བྱུང་ཡོད་རེད། རེད་བ། ད་ཅིག་ད་ལོ་20འི་ནང་ལ་ད་ང་ཚོ་ག་དུས་ཡིན་ནའི་དུས་ཆེན་དུས་དྲན་འདུག་སྲུང་བརྩི་ཞུ་བའི་སྐབས་སུ་ལ་ང་ཚོ་ག་དུས་ཡིན་ནའི་ཕྱི་མིག་ཅིག་བལྟས་བྱས་ནས་རེད་བ། མ་འགྲིག་པ་ག་རེ་བྱུང་འདུག་འགྲིག་པ་ག་རེ་བྱུང་འདུག་རེད་བ། དེ་ནས་མུ་མཐུད་ནས་དེ་ནས་མར་བརྩིས་པའི་ལོ་གཅིག་གཅིག་འཆར་གཞི་མ་བཏིང་པ་བྱས། དེ་ནས་མར་བརྩིས་པའི་ལོ་ལྔའི་རྗེས་ལ། ལོ་ལྔའི་རྗེས་ལ་ཨ་ནི་སམ་བྷོ་ཊ་བོད་སློབ་ཚོགས་པ་དེ་ད་ག་བ་ག་འདྲའི་ཅིག་ལ་སླེབས་ཀྱི་རེད་བས། རེད་བ། ག་རེ་འདྲ་བོ་ཅིག་ཆགས་ཀྱི་རེད་བས། གནས་སྟངས་ག་འདྲ་ཅིག་ཆགས་ཀྱི་རེད་བས། ར་འདི་འདྲའི་ཐོག་ནས་ཕུགས་རྒྱང་རིང་པོའི་གི་དམིགས་ཡུལ་ཟིན་པའི་ཐོག་ནས་ར་ཅིག་གི་སྐབས་དང་དུས་ཀྱི་ཅིག་ཡོད་ར། ང་ཚོ་དཔེར་ན་ད་ང་རང་ཚ་ད་ང་ཚོ་དཀའ་ངལ་ཅིག་ང་རང་ཚོ་སློབ་གྲྭ་ཁག་ནང་སློབ་ཕྲུག་ཉུང་རུ་ཉུང་རུ་འགྲོ་གི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ར། འདི་འདྲ་སོང་ཙང་འདི་འདྲའི་གི་འདི་ཐུགས་ལ་བཞག་པའི་ཐོག་ནས་ར་ཨ་ནི་ཅིག་གི་འཆར་གཞི་ག་རེ་བཏིང་དགོས་འདུག་རེད་བ། དེ་འདྲའི་ཅིག་ཕུགས་རྒྱང་རིང་པོའི་གི་འཆར་གཞི་བཏིང་པའི་འཆར་གཞི་དང་ལྡན་པའི་ཐོག་ནས་ཨ་ནི་འཆར་གཞི་བཏིང་དགོས་ཡ་དེ་གནད་འགག་ཅིག་རེད་བསམ་གྱི་འདུག། གཞི་རྩའི་སམ་བྷོ་ཊའི་བོད་སློབ་ཚོགས་པ་འདིའི་འོག་ད་ལྟའི་གནས་སྐབས་སུ་ལས་བྱེད་655དང་སློབ་མ་4479ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།